རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་སྨོན་འདུན་ཞུས་ཚར་ཞུ་གོ་སྔོན་ལ་ངས་ང་གཉིས་ངོ་སྤྲོད་ཅིག་ཞུས། ད་ག་རང་རེད། ལྷན་རྒྱས་ཚོ། ངའི་འགྲམ་ལ་ཡོད་པའི་རྒན་ལགས་ཁོང་ནི་བོད་ལྗོངས་ཡོངས་ལ་སྐད་གྲགས་ཡོད་པའི་རྒན་རྡོར་གྲགས་ལགས་ཀྱི་འཁྲབ་རོགས་རེད། ཧ་ལ། ང་ནི་སྐད་གྲགས་ཡོད་དུས་ང་ར་རེད་བསམ་བྱུང་། མགྱོགས་པོ་ངའི་མིང་གསུངས་ན་ད། ཨ་ཙི་མི། ཁྱེད་རང་སྐད་གྲགས་མེད་པ་མིང་བཤད་དགོས་ག་རེ་རེད། ཨ་ཙི། མིང་མ་གསུངས་ཡིན་ན་ལྷན་རྒྱས་ཚོས་ང་ངོ་ཤེས་མ་རེད་པ་ནི། ལྷན་རྒྱས་ཚོས་ཁྱེད་རང་ངའི་འཁྲབ་རོགས་ཡིན་པ་ཧ་གོ་ན་ད་ག་རེད། ཨ་ལས། ཁྱེད་རང་ཡང་རྒན་རྡོར་གྲགས་ལགས་བྱས། ཨོ། ང་ཡང་རྒན་འཁྲབ་རོགས་ལགས། འདྲ་པོ་རེད། ག་རེ་འདྲ་པོ་རེད་ཟེར། རྒན་འཁྲབ་རོགས་ལགས། ལའོ། ད་ག་སོ་ད། ཨ་ད་སྐུ་རྩེད་ཞུ་མ་གཏོགས་ལྷན་རྒྱས་ཚོ། རྒན་ལགས་ཁོང་གི་མཚན་ལ་རྒན་བསོད་རྡོར་ལགས་ཞུ་གོ་ཨར་ད། ད་ག་རང་རེད། འོང་འདུག་གསུངས་ན་ད་ཨ་ནི། ཨ་ནི་རྒན་ལགས་ཁྱེད་རང་དེ་ཤག་མཇལ་ཡ་ཁྱོན་མི་འདུག་ག་རེ་ཞིག་གནང་གི་ཡོད་པ། ཨ་ཙི། ད་དེ་ཤག་ང་རང་ཆ་བཞག་སོང་ན་ཞིབ་འཇུག་བྱས་ལ་མགོ་འཁོར་ཅིག་བསྡད་ཀྱི་ཡོད་ད། ཨི་ཀྱེ། ག་རེའི་སྐོར་ལ་ཡ་ཞིབ་འཇུག་གནང་གི་ཡོད་པ། དེ། ངས་ང་ཚོའི་འཚོ་བའི་ཁྲོད་ཀྱི་དགོད་བྲོ་བའི་གནས་ཚུལ་མང་པོ་ཅིག་ལ་ཞིབ་འཇུག་ཞེ་པོ་བྱེད་ཀྱི་ཡོད་ཡ། དགོད་བྲོ་བའི་གནས་ཚུལ་ག་འདྲས། དཔེར་ན་ཁྱེད་རང་གཟིགས་དང་། ཨོ། ང་ཚོས་ཨ་རག་དཀར་པོ་ཟེར་བཏུང་རྗེས། ཧ་ཟེར་དགོས་རྒྱུ་མཚན་ག་རེ་ཡིན་ན། ད་དེ་མིན་ཧ་ཧ་ཟེར་དགོས་ཀྱི་ཡོད་ཀྱི་རེད་མིན། དེ། ད་དུང་ང་ཚོས་ཤ་བཅུག་ཟ་དུས་ཙམ་པ། བསྟོད་བསྔགས་དེ་སེམས་སྨད་ལ་བཏང་ཡའི་རྒྱུ་མཚན་ག་རེ་ཡིན་ན། ད་དེ། དེ་ཤ་ཤ་བག་ལེབ་ལ་ཤ་མེད་པའི་རྒྱུ་མཚན་ག་རེ་ཡིན་ན། ད་གང་ཤེས། རྐུབ་ལ་རྡོག་རྒྱག་གཞུས་ན་ཁ་ནས་ཨ་རག་ཟེར་དགོས་རྒྱུ་མཚན་ག་རེ་ཡིན་ན། མོ་ཊའི་འཁོར་ལོ་རྗེས་མ་དེ་མདུན་དེ་རྗེས་མ་ཟིན་པའི་རྒྱུ་མཚན་ག་རེ་ཡིན་ན། པགས་ཟ་དུས་སྲིན་མའི་སྤྲད་སྐྱོ་མ་ལ་སྲིན་མའི་མ་སྤྲད་པའི་རྒྱུ་མཚན་ག་རེ་ཡིན་ན། བྱ་དེས་གཅིན་པ་མ་བཏང་བའི་རྒྱུ་མཚན་ག་རེ་ཡིན་ན། ཨ་ཙི། ད་ཁྱེད་རང་འདི་ག་རེའི་ཞིབ་འཇུག་རེད་ས། དེ། ད་དུང་ངས་དེ་ཤག་ག་འདྲ་བྱས་བྱས་སྐད་གྲགས་ཆོད་མེད་ཀྱི་ཐོག་ལ་ཞིབ་འཇུག་ཞེ་པོ་བྱེད་ཀྱི་ཡོད་ད། ཨོ་ཀྱེ། འདི་ཡང་དངོས་གནས་ཆོབ་ཚ་པོ་འདུག་ག། རེད་རེད། ད་དེ། རྒན་ལགས་ཁྱེད་རང་ལ་ཆ་བཞག་ན་སྐད་གྲགས་ཡོད་པས། སྐད་གྲགས་མེད། བྱས་ན་ཁྱེད་རང་ད་ལོ་དགུང་ལོ་ག་ཚད་ཡིན་པས། ལོ་37། ཐག་ཆོད་ཐད་རན་པ་རེད། ག་རེ། ཐད་རན་པ་རེད་ཟེར། མ་རེད་མ་རེད། སྐད་གྲགས་ཆོད་རན་པ་རེད་ཟེར། ཨ་ཙི། སྐད་གྲགས་ཆོད་པ་ལས་སླ་པོ་དེ་འདྲ་ག་པར་ཡོད་རེད། ལས་སླ་པོ་ཡོད་རེད། ག་འདྲས་ཟེར། དེ། སྐད་གྲགས་ཆོད་པ་སྔོན་ལ་མིང་ནས་འགོ་ཚུགས་དགོས་རེད། མིང་ནས་ལ། ཨོ་དེ། ང་གཉིས་མིང་ལ་རྡོར་གྲགས་བསོད་རྡོར་ཆོ་ག་རེ་འདུག། ཆོ་མི་འདུག་ལ། ཨོ་ཆོ་མི་འདུག། འོ་ན། གལ་སྲིད་ང་གཉིས་སྐད་གྲགས་ཆེན་པོ་བྱེད་སྙིང་འདོད་ན། ཨོ་ལེ། ང་གཉིས་ལ་མིང་ཁྱད་མཚར་ཨེ་འདྲ་བཏགས་དགོས་རེད། ཨ་ལེ། ད་ངས་ཧ་གོ་སོང་། ད་བྱས་ན་ང་གཉིས་མིང་དེ་ཕྱི་ནང་ལོག་རྒྱུ་རེད། ཕྱི་ནང་ལོག་རྒྱུ་ལ། ཨོ། ག་འདྲས་ཟེར། ང་གཉིས་མིང་ལ་ཡ་རྡོར་གྲགས་བསོད་རྡོར་ཟེར་བ། རེད། ཕྱི་ནང་ལོག་ན། བྲག་རྡོ། རྡོ་སོལ། ལ། ཨེ་འདུག་ཟེར་བ། གཤམ་ལ་ལྷན་རྒྱས་ནས་དགོད་བྲོའི་གཏམ་གླེང་ཅིག་གཟིགས་རོགས་གནང་། འཁྲབ་སྟོན་བྱེད་མཁན་རྒན་བྲག་རྡོ་ལགས་དང་རྡོ་སོལ་ལགས། ཡོང་བ་མི་འདུག་ཅེས། མིའི་སེམས་ལ་ང་གཉིས་རྡོ་སོལ་རེད་བསམ་ཉེ་རེད་ཤག། ད་བྱས་ན་ག་འདྲས་བྱ་དགོས་རེད་པས། ཙི་དེ་ངས་ཟེར་ན། ཨོ་ལེ། མིང་རིང་པོ་རྫིག་པོ་ཨེ་འདྲ་བཏགས་དགོས་རེད། རིང་པོ་རྫིག་པོ་ག་འདྲས་ཟེར། ཨ་ཙི། དེ་ཤག་མི་ཁ་ཤས་མིང་ལ་ཨེ་འདྲ་མི་འདུག་གས། ག་འདྲས་ཟེར། གངས་ཕྲུག་ཉི་མ་ཚེ་རིང་། སེང་ཆེན་ཟླ་བ་དགྲ་འདུལ། གཙང་སྨྱོན་བློ་བཟང་སྦྱིན་པ། ཡར་ཀླུང་བཀྲ་ཤིས་ཕག་སྐྱག། དངོས་གནས་རྫིག་པོ་འདུག་ག། རྫིག་པོ་འདུག་ག། རྫིག་པོ་བྱུང་། ད་བྱས་ན་ང་གཉིས་ཀྱི་མིང་དེ་ག་འདྲས་བཏགས་གནང་ག། ང་གཉིས་མིང་ལ་ཨེ། ཨོ་ལེ། ཨ་ལེ་ཁྱེད་རང་དེ། ཁྱེད་རང་ཕ་ཡུལ་འཕྱོངས་རྒྱས་ནས་རེད་པ། ཨོ་རེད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 ། དགོད་བྲོའི་གཏམ་གླེང་གསུང་མཁན་ཟེར། ད་ག་རང་རེད། ད་བྱས་ན། འཕྱོངས་ཆུ་བསོད་ནམས་རྡོ་རྗེ། འཕྱོངས་ཆུ་ཟེར་ན། འཕྱོངས་རྒྱས་ཆུ་གཏོར། ད་བྱས་ན་ཁྱེད་རང་གི་མཚན་ལ་ཡ། ངའི་མིང་ལ་ཨེ། ཨོ། གསང་ཟུར་རྡོ་རྗེ་གྲགས་པ། གསང་ཟུར་རྡོ་རྗེ་གྲགས་པ། ཨོ། དངོས་གནས་རྫིག་པོ་འདུག། རྫིག་པོ་འདུག། ཡིན་དགོས་བྱུང་། གསང་ཟུར་ཟེར་ན་ག་རེ་ཟེར་གི་རེད། ངའི་ནང་གསང་སྤྱོད་ཟུར་བ་ནས་རེད། གསང་ཟུར་བྱས་པ་རེད། བྱས་ཙང་བྱས། དེ་རྗེས་ནས་དྲི་མ་ཞེ་པོ་ཅིག་ཁ། ད་ག་རེ་གསུང་བ་རེད་ད། ཨ་ལེ་སྐུ་ཚེ་ཞུ། སྐུ་ཚེ་ཞུ། ད་བྱས་ན་འདུག་ཟེར་བ། ཇོ་མོ་རིན་ཆེན་སྒང་ལ་ཕེབས་མཁན་མོ་ཊ་ཅིག་ཡོད་ན། ངས་ཆེན་པོའི་ལག་རྟགས་ཚབ་ལ་སྦི་རག་སྒམ་ཁ་ཤས་བསྣམས་རོགས། ལ་འོ་ན་ལྷ་སའི་ཤོད་ཀྱི་གསུང་ལ་སྙན་པའི་KTV ནང་གླུ་གཞས་གཏང་ག་ལ་ཕེབས་ཤོག། སང་བྱས། གནངས་བྱས། ཆང་ནས་སང་ཡ་ལ་མི་འདུག། ཨ་ར་ར་ར་ཨུ་རུ་རུ་ཨུ་རུ་རུ་རུ་ཨ་ར་ར། ཨོ་འདུག་ཟེར་བ་ནི། གཞས་འདི་ངས་ཅིག་བཏང་བས་ནས་རྡོ་ཕིང་ཅིག་ད་ཡུར་ཡུར་ལ་འཕར་སོང་། རྡོ་ཕིང་ཟེར་ན། རྡོ་བྲག་གི་ཕིང་། ཧ་ཧ་ཙི། ད་ལྷན་རྒྱས་གཟིགས་དང་ད། རྒན་ལགས་ཁོང་སྐད་གྲགས་ཆོད་སྙིང་འདོད་བྱས་ག་རེ་རོ་ཅིག་བྱེད་དགོས་ན་བསམ་གྱི་ཡོད་འདྲ་ལ། ཨེ་གོ་བྱུང་། ཨོ། གཞུག་གུ་ང་རང་ཅིག་ད་དྲ་བའི་ནང་ལ་སྐད་གྲགས་ཡོད་པ་གང་ཞིག་ལ་ཕྱུག་བདག་ཅན་ཅོ་རྟ་མགྲིན་ལ་ནང་བཞིན་ཆགས་པ་བྱེད་ཀྱི་ཡིན། རྟ་མགྲིན་ཟེར་ན་སུ་རེད། མ་ཡོན། མ་ཡོན་ལགས། མ་ཡོན་གྱི་བོད་སྐད་མིང་ལ་རྟ་མགྲིན་ཟེར་ད། ག་འདྲས་ཟེར། མ་ཟེར་ན་ག་རེ། རྟ། ཡོན་ཟེར་ན་ག་རེ། སྤྲིན་པ། རྟ་མགྲིན་མ་རེད་པས་ཨ་ནི། ད་ཡིན་པ་ཆ་ཞོག། ཡིན་པ་ཆ་ཞོག། ད་དུང་ཁྱེད་རང་གིས་དྲ་བའི་ནང་དུ་ཕར་PK ཟེར་མཁན་དེ་རྒྱོབ་བྱས་ཉེས་ཆད་ཞིག་ད་འདྲ་མ་འདྲ་བཏང་གི་ཟེར་འདུག་ཨ། འོ་རེད། ཁ་སང་ངས་བོད།